ཡ་ཡ་ལགས་སོ། ད་མེད་འདུག་ད་ང་གཉིས་སྤྱིར་བཏང་གི་སྒྲུང་དང་བསམ་ཚུལ་ལོ་རྒྱུས་བཤད་ཡག་གི་དུས་ཚོད་དེ་རེད་བ། ད་དེ་བཤད་དུས་ཙམ་པ་ལ་ཁ་སང་ངས་འདི་དོ་སྣང་བྱས་དེ་ཡིན། ཁྱོད་ཚོ་ཨ་ནི་པཱ་ལགས་དང་ཨ་མ་ལགས་དང་སྙིང་རྗེ་ཁྱོད་ཚོ་བཞི་དེ་དཔེ་ག་ས་ག་ལ་སྤང་སྐྱིད་པོ་དེ་འདྲའི་སྒང་ལ་ཕྱིན། ཨ་ནི་ཡང་ཚོགས་ཁང་སྐྱིད་པོ་དེ་འདྲ་ཞིག་ནང་ལ་ཕྱིན་ནས་གཞས་བཏང་ཞབས་བྲོ་འཁྲབ་དེ་འདྲ་ཞིག་བསྡད་ཤག་འདི་ག་བ་ག་བ་ལ་རེད། མོན་གྷོ་ཀེམ་གཉིས་པ་ང་ཚོ་ཀེམ་པིང་བྱེད་ར། ཨོ། ཨ་ནི་གཟའ་ཟླ་བ་ནས་གཟའ་ཕྲའི་ཌེ་བར་དུ་དེ་རེད། ཨོ་གཟའ་པ་སངས་བར་དུ་བྱས་པ་རེད་པས། གཟའ་པ་སངས་བར་དུ། ཨོ་ལགས་སོ་ལགས་སོ། གཟའ་ཉི་མ་ལ་ང་ཚོ་པར་ཊི་བཏང་རེད། ཨ་ལས་གཟའ་ཉི་མ་ལ་ག་བ་ལ་སྤྲོ་སྐྱིད་ག་བ་ལ་བཏང་རེད། སྤྲོ་སྐྱིད་སྤྱི་ཁང་ལ་བཏང་རེད། སྤྱི་ཁང་ལ་བཏང་རེད་པས། ཨོ་ལགས་སོ་ལགས་སོ། ཨ་ནི་གཟའ་ཉི་མ་ལ་སྤྲོ་སྐྱིད་ག་འདྲ་ག་འདྲ་བཏང་ཡིན། ག་རེ་ག་རེ་བྱས་ཡིན་སྤྲོ་སྐྱིད་སྐབས་ལ། སྐྱིད་ལ་ང་ཚོ་གཞས་བཏང་རེད། སྒོར་གཞས་འཁྲབ་རེད། ཨ་ལས། ཨ་ནི་ཁ་ལག་རྩེད་མོ་མང་པོ་རྩེ་རེད། ཁ་ལག་མང་པོ་ཟ་རེད། ཨ་ནི་རྩེད་མོ་ག་རེ་ག་རེ་རྩེ་ཡིན། རྩེད་མོ་ང་ཚོ་ད་སྤུ་གུ་དེ་ཚོ་ཕི་རི་སི་བི་དང་། ཨ་ལས་ལས། རྩེད་མོ་རྩེ་རང་འོན་ཏེ་ཅི་རེད། ཨོ་ལགས་ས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 ོ། ཨ་ལས་ཕ་གི་ལ་སྒོར་གཞས་འཁྲབ་བསྡད་འདུག་ག་ཁྱོད་ཚོ་ངས་པར་དེ་མཐོང་སོང་། སྒོར་གཞས་འཁྲབ་གི་འདུག་སྒོར་གཞས་མང་པོ་འཁྲབ་རེད། སྒོར་གཞས་ཀྱི་གཞས་ཅིག་དྲན་པ་གསོས་གི་དེ་ག་རེ་ག་རེ་བཏང་གཞས། གཞས་དེ་ཚོ་ཧ་གོ་མེད། ང་ད་སྒོར་གཞས་འཁྲབ་ཀྱི་ཡོད། ཨ་ལས་ལས་ལགས་སོ་ལགས་སོ་ལགས་སོ། ཨ་འགྲིག་ཤག་ཨ་ནི་ཁྱོད་ཚོ་འདི་མོན་གྷོ་འདི་ག་སོ་རེད། ཀེམ་གཉིས་པ་གི་མི་དེ་ཚོ་སླེབས་ཡོད་རེད་བ། ཆ་ག་བ་ག་བ་ནས་སླེབས་རེད་ས་ཆ། ནིའུ་ཡོརཀ། ཁེ་ན་ཌ་དང་ཝི་སི་ཀོན་སིན། ཨོ་ལས་ནིའུ་ཡོརཀ། ཁེ་ན་ཌ། ཝི་སི་ཀོན་སིན། ཨོ་མ་ཐག་རིང་པོ་ནས་སླེབས་འདུག་ཨ། གནམ་གྲུ་ནང་ལོགས་ཡོང་རེད། གནམ་གྲུ་ནང་ལ་ཡོང་རེད་པས། ད་ལྟར་ད་ལྟར། ཨོ། ཨ་ལས་ཨ་ནི་ག་འདྲ་འདྲ་བོ་བྱུང་སོང་ད། ནམ་རྒྱུན་ཡིན་ན་ཁྱོད་ཚོ་སྤྲོ་སྐྱིད་བཏང་དུས་ཁྱེད་རང་ཚོ་མི་ནི་སོ་ཊ་གི་མི་གཅིག་པུ་རེད་བ། དེ་རིང་ད་ཁེ་ན་ཌ་ནས་ཡོང་རེད། ཝི་སི་ཀོན་སིན་ནས་ཡོང་རེད། ནིའུ་ཡོརཀ་ནས་ཡོང་རེད་བ། ཁོ་ཚོ་དང་ཁྱོད་ཚོ་བར་ལ་ཁྱད་པར་འདྲ་བོ་འདུག་གས། ཨོ་ཡ། ཉི་མ་དང་ཤོས་ཟླ་བོ་ང་ཚོ་གེམ་རྩེད་མོ་རྩེ་རེད། New York versus Minnesota དང་tug of war དང་ཡོད་མང་པོ་བྱེད་རེད་ང་ཚོ། རེད། མི་ནི་སོ་ཊ་ཐོབ་སོང་། རྫུན་མ། དངོས་གནས། མི་ནི་སོ་ཊ་ཐོབ་སོང་། ཨ་ལས། ཨ་ལས་མི་ནི་སོ་ཊ་དེ་ཚོ་རྩེད་མོ་རྩེ་སྟངས་ཡག་པོ་ཡོད་ས་རེད། ཨ་མ་དང་ཨན་ཊི་དེ་ཚོ་tug of war བྱས་སོང་། མི་ནི་སོ་ཊ་ཐོབ་སོང་། ཨ་ལས་ལས་ལས། ཨ་ནི་སྤུ་གུ་དེ་ཚོ་བྱེད་དུས་ཙམ་པ་མི་ནི་སོ་ཊ་ཐོབ་སོང་། རྫུན་མ་རྫུན་མ། ནོ་དངོས་གནས་རེད། ནིའུ་ཡོརཀ་ལ་སྤུ་གུ་མང་པོ་མི་འདུག་འོན་ཏེ་ཕྱི་ནས་སྤུ་གུ་གཉིས་གསུམ་ང་མི་ནི་སོ་ཊ་ནས་ནིའུ་ཡོརཀ་ལ་འགྲོ་རེད། ཨ་ལས་ལས། ནིའུ་ཡོརཀ་ཊིམ་ག་ཅིག་འགྲོ་རེད། ཨ་ནི་མི་ནི་སོ་ཊ་ཐོབ་སོང་། ཨ་ལས་ལས་ལས། ཨ་ལས་མི་ནི་སོ་ཊ་སྤུ་གུ་དང་ཨ་མ་དང་ཨན་ཊི་དེ་ཚོ་ཡག་པོ་ཡོད་ས་རེད་བ། རྩེད་མོ་རྩེ། ཨོ། ང་ད་དེ་འདྲ་བར་དུ་ཧ་གོ་མ་སོང་། ད་ལྟ་དེ་འདྲས། གཅིག་བྱས་ན་ཁྱོད་ཚོ་མགོ་སྐོར་བཏང་ཡིན་རྒྱུ་རེད་ད། མི་ནི་སོ་ཊ་གི་ས་ཆ་ལ་རྩེ་རེད་བ། ཁྱོད་ཚོ་ཡང་མགོ་སྐོར་བཏང་། ཁོ་ཚོ་ནིའུ་ཡོག་དང་ཝི་སི་ཀོན་སིན་སླེབས་མཁན་ཚོ་ལ་མགོ་སྐོར་བཏང་ཡོད་མ་རེད། མགོ་སྐོར་བཏང་ཡོད་མ་རེད། ནོ། ཨ་ནི་གཞས་སུས་ཡག་བཏང་གི་འདུག་མི་ནི་སོ་ཊ་ཡག་བཏང་གི་འདུག་བས། ནིའུ་ཡོག་དང་ཝི་སི་ཀོན་སིན་དེ་ཚོ་ཡག་བཏང་གི་འདུག་ང་ཧ་གོ་གི་མེད། ང་དང་པཱ་ལགས་གཞས་བཏང་རེད། ཁྱོད་དང་པཱ་ལགས་གཞས་བཏང་ཡིན་པས། དངོས་གནས། ད་འདི་ངས་ལྟད་མོ་དེ་ལྟ་ཐུབ་པ་བྱས་ཡིན་ད། པཱ་ལགས་གཞས་ཡག་པོ་བཏང་གི་འདུག་ང་ཧ་གོ་མེད། ད་ད་ད། ཨོ་པཱ་ལགས་ཀྱིས་རང་བཙན་ཐོག་ལ་གཞས་བཏང་གི་རེད་ད་ར། རང་བཙན་ལབ་ན། ཕི་རི་ཌམ། ཨ་ལས། ཨོ་འདི་ངེས་པར་དུ་ཤེས་དགོས་རེད་ད་ར་བ། རང་བཙན། བོད་རང་བཙན། Tibetan freedom། ར། དཔེ་ཡག་པོ་འདུག་ད་ཨ་ནི་ད་སློབ་གྲྭ་ཡར་འགོ་བཙུགས་འགྲོ་ཡོད་མ་རེད། ཨོ། སློབ་གྲྭ་ག་དུས་འགོ་བཙུགས་དགོས་རེད། སྤྱི་ཟླ་དགུ་པའི་ཏ་རིག་3པ་ལ་ཨིན་ཇི་སློབ་གྲྭ་འགོ་བཙུགས་ཀྱི་རེད། སྤྱི་ཟླ་དགུ་པའི་ཏ་རིག་7པ་ལ་བོད་ཡིག་སློབ་གྲྭ་འགོ་བཙུགས་ཀྱི་རེད། ད་ལྟ་རེད། ད་ལྟ་རེད། ད་སློབ་གྲྭ་ཡར་འགོ་བཙུགས་ན་བསམ་གི་འདུག་དེ། གུང་སེང་རྒྱུན་རིང་པོ་ཆགས་སོང་ར། ཨོ། ང་ ང་ཆུ་ཚོད་6པ་ལ་ང་ཡར་ལངས། ཨ་ནི་ང་གྲ་སྒྲིག་ཚང་མ་བྱས་ཡོད་རེད། ཨ་ནི་ང་ཆུ་ཚོད་7པ་ལ་ང་སློབ་གྲྭ་ལ་གོམ་པ་རྒྱག་གར་འགྲོ་དགོས་རེད། ཏག་ཏག་རེད། འོ་ད་གུང་སེང་མང་དྲགས་ར་དཀའ་ལས་རེད། ད་སློབ་གྲྭ་ལ་ཡག་པོ་ཞིག་ཕྱིན། ཨ་ནི་ཡང་གྲོགས་མོ་མང་པོ་ཡོད་ར་ཟ་བ། ཨ་ནི་སྐྱིད་པོ་ཡོད་རེད་བ། སྐྱིད་པོ་ཡོད་རེད། ཡོད་རེད། ཡ་ཡ་ཡ་ཡ། ཏག་ཏག་རེད། ཏག་ཏག་རེད། ཨ་ནི་ཁྱེད་རང་ཚོ་གུང་སེང་སྐྱིད་པོ་བཏང་ཤག་མ་ཡ་ཡ། ཆར་པོ་སོ་བརྒྱབ་སོང་། ག་རེ་གི་སོ་བརྒྱབ་སོང་། མ་ཆར། དུག་སྦྲང་། མ་ཆར་ལབ་ན་མོ་སི་ཀི་ཊོ། མོ་སི་ཀི་ཊོ་དུག་སྦྲང་ལབ་དགོས་རེད། ཨོ། དུག་སྦྲང་གི་སོ། མ་ཆར་ལབ་ན་ཧིན་དི་སྐད་རེད། ཨ་ལ། ང་ཚོ་མི་མང་ཆེ་དེ་རྒྱ་གར་ནས་ཡར་སླེབས་རྒྱུ་རེད་བ། ཨ་ནི་མ་ཆར་མ་ཆར་རྐྱང་རྐྱང་ལབ་དེ་ད། ཨོ། དུག་སྦྲང་ལབ་དགོས་རེད། དུག་སྦྲང་མང་པོ་སོ་བརྒྱབ་སོང་། ཨ་ནི་ད་རྐང་པ་སྐྲངས་སོང་། རྐང་པ་སྐྲངས་སོང་། རྐང་པ་ལ་རྨ་འདུག་བ། རྨ། དམར་པོ་དམར་པོ་ཆགས་འདུག་ཡ་རྐང་པ་ལ། ཨོ། དམར་པོ་ཆགས་སོང་། བྱུང་། ད་དེ་སྨན་བཅོས་ཡག་པོ་བྱེད་ན་མི་ཤེས། གཉིས་སྒང་ལ་དུག་སྦྲང་སོ་རྒྱག་29འདུག་ཨོ། སྤྱིར་བཏང་མི་ནི་སོ་ཊ་དེ་ལ་དུག་སྦྲང་ཞུགས་འདུག་ཨ། ཨོ། ཆར་པ་རྒྱག་སོང་ན་ཨ་ནི་དུག་སྦྲང་མང་ང་མང་ང་སླེབས་ཀྱི་འདུག་མི་ནི་སོ་ཊ་དེ་ས་ཆ་འདི་འདུག་ཨ། གཙང་མ་མི་འདུག་དེ་བཙོག་པོ་འདུག་ཨ། ང་ཚོ་བསྡད་ས་ཡོད་རེད་བ། ཨེ་ཊ་ལན་ཊ། ཇོར་ཇི་ཡ་ལ། ཨ་འདྲས་གཙང་མ་ཡོད་རེད་བ། གཙང་མ་གཙང་མ། མི་ནི་སོ་ཊ་ལ་མ་བཙོག་པོ་བཙོག་པོ་ཨ། རྩེད་མོ་རྩེ། ཡ་ཡ་ཡ་ཡ། ཨ་ནི་མེ་ཏོག་སྐྱིད་པོ་བྱས་ནས་བཞུགས་ན་མ་རེད། དེ་ནས་ང་གཉིས་ཡང་རྗེས་མ་གི་སློབ་ཚན་དེ་སྒང་ལ་ཨ་ནི་ཁྱེད་རང་གི་སྒྲུང་དང་བསམ་ཚུལ་དེ་འདྲ་གཅིག་བཤད། ཨ་ནི་ཚིག་གྲུབ་གཅིག་བཟོས། དེ་ནས་ད་དམིགས་བསལ་གཅིག་གི་བྱ་ཚིག་ཕྱུག་རུ་བཏང་ཡ་དང་ཁྱད་ཚིག་ཕྱུག་རུ་བཏང་ཡ་དེ་སྦྱང་ཡ་རེད་བ། ཡ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་།